ཨོ་ཡ། ད་ཁི་ཉི་མ་ངོ་སྤྲོད་བྱེད་དུས་སྒང་ལ། བདུན་ཕྲག་སྔོན་མ་ནང་ངོ་སྤྲོད་བྱེད་དུས་སྒང་ལ་ད་ཞུས་པ་ནང་བཞིན། ད་ད་རེས་ཀྱི་ལེའུ་འདིའི་ངོ་སྤྲོད་བྱེད་ཡ་དེ། ད་མན་ཇུ་གི་གཞུང་འབྲེལ་གྱི་བྲིས་རྒྱུ་གི་ལོ་རྒྱུས་ཡིག་ཚང་དང་། དེ་ནས་གཞུང་འབྲེལ་མ་ཡིན་པའི་གཞུང་གི་མ་ཡིན་པའི་གི་ད་མཁས་པ་ཟེར་ན་འདྲ། རྩོམ་པ་པོ་ཟེར་ན་འདྲ། ཁོ་རང་ཚོས་བྲིས་རྒྱུ་ལོ་རྒྱུས་གི་ཡིག་ཚང་དེ་ཚོ་གི་གཞི་རྩ་གི་གྲུབ་སྟངས་གི་སྒང་ནས་ད། བོད་མན་ཇུ་གི་མངའ་ཁོངས་ན་མེད་ཡ་གི། ཨ་ནི་དེ་ངོ་སྤྲོད་བྱེད་ཡ་གི་ལེའུ་དེ་རེད། ད་དེའི་ནང་ལོགས་ནས་ལེའུ་འདི་གི་ད་བརྗོད་བྱ་མདོར་བསྟན་པ་དེ་ཨ་ནི་ངོ་སྤྲོད་བྱས་ཟིན་པ་རེད། ད་ལེའུ་འདིའི་ནང་ལོགས་ནས་གོང་ནས་བཤད་ནང་བཞིན་ཨ་ནི་རྩོམ་པ་པོ་གི་ཡིག་ཚང་རིགས་16་གོང་ལས་དེ་དང་ཨ་ནི་ད་གོང་གི་བརྗོད་གཞི་དེ་ལ་ཨ་ནི་ད་ར་སྤྲོད་བྱེད་ཡ་དེ་འདྲ་རེད། དེ་འདི་སྒང་ལ་ད་དེ་རིང་ནས་བཟུང་སྟེ་ཨ་ནི་ད་ཅིག་བདུན་ཕྲག་རེ་རེ་ལ་ཨ་ནི་འདི་གི་ཡིག་ཚང་རིགས་16་ཡོད་ཡ་འདིའི་ནང་ནས་ཨ་ནི་ཡིག་ཚང་རེ་རེ་ངོ་སྤྲོད་བྱེད་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་གི་དེབ་ད་དང་པོ་དེ་ཆགས་ཡོད་རེད་དེ། ད་རྒྱ་ཡིག་ནང་ནས་越史近代ཟེར་ཡ་དེ་རེད། ད་འདི་ཅིག་བོད་ཡིག་ནང་བསྒྱུར་ན་ཅིག་ལོ་རྒྱུས་ལ་འཇུག་པ་ཟེར་བཏང་ན་ཅིག་དེ་འདྲ་བོ་ཅིག་ཆགས་ཀྱི་འདུག་ད་越史ཟེར་ན་ལོ་རྒྱུས་ཀློག་པ། ལོ་རྒྱུས་ལྟ་བ་ཟེར་ཡ་དེ་འདྲ་རེད་བ། ད་近代ཟེར་ཡ་འདི་ཨ་ནི་སྣེ་ཁྲིད་ནས་དེའི་ཕྱོགས་ལ་འགྲོ་ཡ་དང་། ཡང་ན་སྣེ་ཁྲིད་ནས་དེའི་ཕྱོགས་ལ་སྣེ་ཁྲིད་པ་དེ་འདྲ་འདྲ་བོ་ཅིག་རེད། ད་འདི་བོད་ཡིག་ནང་ཡང་ཅིག་ལོ་རྒྱུས་ལ་འཇུག་པ་ཟེར་དེ་འདྲ་ཅིག་བཤད་ན་མ་འགྲིག་ཡ་མི་འདུག་བསམ་གྱི་འདུག་དེ་འདྲ་འདྲ་བོ་ཅིག་རེད། དེ་ནས་ད་དེབ་འདི་གི་ཡིག་ཚང་འདི་གི་ད་ཡིག་ཚང་འདི་ག་དུས་བྱུང་རྒྱུ་རེད་ཟེར་ན། ཕལ་ཆེར་ཅིག་སྤྱི་ལོ་1644ལོ། ཕལ་ཆེར་དེ་འདྲ་ཅིག་གཏན་འཁེལ་ཐུབ་ཀྱི་འདུག་ཟེར་ནས་རྩོམ་པ་པོ་བཤད་ནས། ད་འདི་དེ་འདྲ་གི་ལོ་ཚིགས་ཅིག་གཏན་འཁེལ་ཐུབ་ཡ་གི་རྒྱུ་མཚན་ལ་སོགས་པ་ཚང་མ་ཆ་ཚང་ལུང་འདྲེན་བྱེད་ཀྱི་རེད། ད་འདི་རང་དང་པོ་ངོ་སྤྲོད་བྱེད་ཡ་དེ། ད་གོང་ནས་ངོ་སྤྲོད་བྱེད་ཡ་གི་ད་ལུགས་སྲོལ་ནང་བཞིན། ད་དང་པོ་ཡིག་ཚང་དེ་དང་འབྲེལ་ནས་ཡིག་ཚང་དེའི་སྐོར་གྱི་ཨ་ནི་ངོ་སྤྲོད་རེད། ད་ཡིག་ཚང་དེའི་མྱིང་ང་ཨ་ནི་ལོ་རྒྱུས་ལ་འཇུག་པ་ཟེར་དེ་བྱས། དེའི་རྩོམ་པ་པོ་ཁོ་རང་ད་མན་ཇུ་ཆིང་གི་དུས་སྐབས་ཀྱི་མི་ཡིན་པ་བྱས། རྩོམ་པ་པོའི་མྱིང་ང་ཀྲུའུ་ཡུས་ཁྲུང་ཟེར་ཡ་དེ་རེད། ད་དེ་བྱས། དེ་ནས་ད་འདི་གི་པར་གཞི་ལྟ་བུ་མཚོན་ན། ཡིག་ཚང་འདི་གི་པར་གཞི་ཡང་ད་ངོ་སྤྲོད་བྱེད་དུས་སྒང་ད་འདི་མཛོད་ཆེན་བཞི་ལྡན་མ་གི་དཀར་ཆག་དཔེ་ཚོགས་ད་རྩོམ་སྒྲིག་བྱེད་མཁན་གྱི་ཚོགས་པ་ཅིག་འདུག་ཁོ་རང་ཚོ་གི་རྩོམ་སྒྲིག་བྱེད་དུས་སྒང་ལ་ཨ་ནི་ད་མཛོད་ཆེན་བཞི་ལྡན་མ་གི་དཀར་ཆག་གི་དཔེ་ཚོགས་དེའི་ནང་ལ་དེའི་ནང་ལོགས་ཀྱི་འདི་ཡོད་པ་དང་། དེའི་ནང་ལོགས་ཀྱི་ད་ལོ་རྒྱུས་ཀྱི་དུམ་པ་173གི་ཤོག་གྲངས་512ནས་645། དེ་ནས་པར་སྐྲུན་བྱེད་མཁན་དེ། དེ་རྒྱ་ནག་ནས་པར་སྐྲུན་བྱེད་ཡ་ཅིག་ཅིག་དེ་ཁོ་ཚོ་ཆི་ལོ་དཔེ་ཁང་ཟེར་ཡ་དེ་གི་1996ལོ་ཟླ་བ་8པ་ནང་པར་སྐྲུན་བྱེད་རྒྱུ། དེ་བྱས། ཨ་ནི་ད་པར་གཞི་འདི་གི་ཅིག་གཞི་བཟུང་ནས་འདི་གི་ཤོག་གྲངས་དེབ་འདི་ནང་བཀོད་ཡ་ཤོག་གྲངས་དེ་ཚོ་འདི་གཞི་བཟུང་བ་ཡིན་ཟེར་འདུག་དེ་འདི་ག་ལ་ད་འདི་གི་ཅིག་མ་དཔེ་དེ་ཁོ་རང་ཚོ་གི་ད་བཀོད་ཡ་ལ་རྒྱ་ནག་གི་སྤྱི་ཚོགས་ཚན་རིག་གླིང་གི་ཨ་ནི་དཔེ་མཛོད་ཁང་ན་ཉར་ཡོད་ཟེར། དེ་གི་མ་དཔེ་དེ་ཨ་ནི་ཆིང་གི་ཆིང་རྒྱལ་རབས་ཀྱི་ཨ་ནི་སྟོད་ཚན་གི་ཨ་ནི་ལག་བྲིས་མ་དེ་འདྲ་ཡིན་ཟེར། ལག་ཤེས་རྒྱུ་དེ་འདྲ་ཡིན་ཟེར་དེ་འདྲ་བཤད་ཀྱི་འདུག་ད་ད་ནང་བཞིན་ད་ལྟ་གི་ད་མཛོད་ཆེན་བཞི་ལྡན་མ་གི་སྤྱིའི་སྐད་ཆ་གི་ད་གནས་སྐོར་ཟེར་ཡ་དེ་འདྲ་གི་དཔེ་ཅིག་ཡོད་རེད། ཡང་དེའི་ནང་ལོགས་ལ་ཨ་ནི་ཡོད་པ་དང་། ཨ་ནི་དེའི་གི་ནང་ལོགས་བཤད་དུས་སྒང་ལ་དེའི་ནང་ལོགས་ལ་འདི་འདྲ་ཅིག་ཚིག་འདི་འདྲ་ཅིག་ཐོན་ཡོང་འདུག་དེ་江西巡抚གི་ཨ་ནི་ག་ཞུ་རྒྱུ་ཡིན་ཟེར་ཅིག་ག་རེ་ཟེར་དགོས་རེད། སྒྲིག་རྒྱུ་ཡིན། ཕྱོགས་བསྡུས་བྱེད་རྒྱུ་འདྲ་བོ་དེ་འདྲ་གི་ཚིག་ཟ་ཅིག་ཐོན་འདུག་ཟེར། ད་གང་ལྟར་ཀྱང་དེའི་གི་ད་ཡིག་ཚང་འདི་གི་ད་རྒྱབ་ལྗོངས་ངོ་སྤྲོད་བྱེད་དུས་སྒང་ལ་དེ་ཟེར་གི་འདུག་ད་འདི་གཙོ་བོ་དེ་ད་མཛོད་ཆེན་བཞི་ལྡན་མ་གི་དཀར་ཆག་སྣེ་ལེན་ཟེར་ཡ་དེ་གི་ནང་ལོགས་ན་འདི་མོ་ཟིག་བྲིས་ཡོད་གི། ད་རྒྱལ་ཁབ་ཀྱི་ལོ་རྒྱུས་དེ་མར་སྒྲིག་དུས་སྒང་ལ་ཟེར། ད་ལྟ་འདི་གི་ཀྲུའུ་ཡུས་ཁྲུང་ཟེར་འདི་གི་སྒྲིག་དུས་སྒང་ལ་ཨ་ནི་ཧྲུང་ཀྲི་ གོང་མ་ཧྲུན་ཀྲི་སྤྱི་ལོ་1661གི་སྐབས་ཀྱི་ཨ་ནི་ཅིན་ཧྲི་ཟེར་ཡ་འདི་ད་ཁོ་རྩོམ་པ་པོ་གི་གོ་གནས་དེ་ཅིན་ཧྲི་ཡིན་པ་བྱས། དེ་ནས་མ་ཚད་ཁོ་ད་ལྟ་གི་དཔོན་གནས་ག་རེ་རེད་ཟེར་ན། ད་དཔོན་གནས་ག་རེ་རེད་ཟེར་ན། ཐའེ་ཡན་རྫོང་ཟེར་ཡ་དེ་གི་ད་རྫོང་དཔོན་གི་ཚད་དེ་འདྲ་ཡིན་ཡ་བྱས། དེ་འདྲ་བཀོད། ཨ་ནི་དེ་ནས་ད་ཚིག་འདི་འདྲ་ཅིག་ཐོན་འདུག་ད་ལྟ་ཞིབ་འཇུག་བྱེད་ཡ་ཡིན་ན། འདིའི་གི་ད་གི་ཞིང་ཆེན་གི་ས་བཀྲ་ནང་ལོགས་ལ། ཧྥུ་ཅན་ཞིང་ཆེན་གི་ནང་ལོགས་ལ་ཨ་ནི་ཐའེ་ཝན་བཀོད་མི་འདུག་ཐའེ་ཝན་དང་ཕུང་ཧུ་གན་དེ་ས་བཀྲ་ནང་བཀོད་མི་འདུག་དེ་ཡིན་པའི་ཆ་ནས་ཨ་ནི་ད་དེབ་འདི་ཕལ་ཆེར་མིང་རྒྱལ་རབས་ཀྱི་མཇུག་ཙམ་ལ་བྲིས་ཡ་ཡིན་རྒྱུ་རེད། ཡིན་རྒྱུ་རེད། དེ་ནས་ད་ཆིང་གི་རྒྱལ་རབས་ཀྱི་སྐབས་སུ་ཅིག་བཟོས་ཅིག་འདྲ་བོ་ཡིན་རྒྱུ་རེད་ཟེར་དེ་འདྲ་གི་ཚིག་ཅིག་ཐོན་འདུག་ད་གང་ལྟར་ཀྱང་དེབ་འདིའི་གི་ཡིག་ཚང་འདིའི་གི་ད་ག་དུས་ཅིག་ལ་ཡིག་ཚང་འདི་བྱུང་བ་དེའི་སྐོར་ལ་བཤད་དུས་སྒང་ལ། ད་ཡིག་ཚང་ད་གོང་གི་ཡིག་ཚང་འདི་བསྡུས་ཡོད་རྒྱུ་གི་དཔེ་ཚོགས་དེ་ཚོ་གི་ནང་ལོགས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ལོ་ཚིགས་དེ་གསལ་བོ་དེ་སྤྲད་མེད་ཡ་དེ་འདྲ་རེད། ད་ཡིན་ན་ཡང་ད་ལྟ་གི་མཛོད་ཆེན་བཞི་ལྡན་མ་གི་དཀར་ཆག་སྣེ་ལེན་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་ཅིག་ད་མིང་རྒྱལ་རབས་ཀྱི་མཇུག་ཙམ་ལ་ད་དེབ་འདི་བྲི་རྒྱུ་རེད་ཟེར་དེ་འདྲ་ཅིག་བཤད་འདུག་ཡིན་ན་ཡང་དེའི་གི་ད་རྒྱུ་མཚན་ག་རེ་ཡིན་ན་དེ་ཁུངས་སྐྱེལ་མི་འདུག་ཟེར། ད་ཡིན་ན་ལ་ཆིང་རྒྱལ་རབས་ཡོངས་གྲགས་ཀྱི་ད་ཆིང་ཞེས་རྒྱ་ནག་གི་བཤད་ཚུལ་ཡིན་ན་ཆིང་རྒྱལ་རབས་ཀྱི་ཨ་ནི་ད་1644ལོ་ཨ་ནི་མིང་རྒྱལ་རབས་རྩ་མེད་བཟོས་བཞག་རེད། དེ་འདི་སྒང་ལ་ད་མིང་རྒྱལ་རབས་རྩ་མེད་བཟོས་ནས་སྤྱི་ལོ་1684 ལོ་40གི་རྗེས་ནས། ཨ་ནི་ད་མན་ཇུ་གི་ད་ཞི་ཁྲིན་ཅན་གོ་སོང་ནས་ཨ་ནི་ཐའེ་ཝན་ད་བཙན་བཟུང་བྱས་ཡ་རེད། དེ་འདི་སྒང་ལ་དེའི་སྐབས་སུ་ད་ལྟ་ད་རུང་ད་ཧྥུ་ཅན་ཞིང་ཆེན་གྱི་ས་ཁྲ་ནང་ལོགས་ལ་ཨ་ནི་ཐའེ་ཝན་བཀོད་མེད་ཡ་དེ་འདྲ་ཚིག་ཐོན་ཡོང་དུས་སྒང་ལ། ད་དེབ་འདི་ཕལ་ཆེར་1684གི་སྔོན་ལ་བྲིས་ཡ་ཅིག་མ་ཡིན་པ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར། དེང་གི་ཆ་ན་ད་འདིའི་གི་དེབ་འདི་ཅིག་མིང་རྒྱལ་རབས་ཀྱི་མཇུག་ཙམ་ལ་བྲིས་རྒྱུ། ཡིག་ཚང་འདི་མིང་རྒྱལ་རབས་ཀྱི་མཇུག་ཙམ་ལ་བྲིས་རྒྱུ་དེ་ཡང་ད་ཅིག་ག་རེ་ཟེར་དགོས་རེད། མངོན་གྱི་མེད་ཡ་འདྲ་བོ་ཅིག་ཆགས་འདུག་ཟེར། དེ་ནས་ད་མཛོད་ཆེན་བཞི་ལྡན་མ་གི་ད་ལྟ་མཛོད་ཆེན་བཞི་ལྡན་མ་གི་དཀར་ཆག་སྣེ་ལེན་གི་འདིའི་གི་རྩོམ་སྒྲིག་བྱེད་མཁན་གི་ད་རྩོམ་སྒྲིག་བྱེད་མཁན་ཁོ་རང་དེ་ཨ་ནི་ད་གོང་མ་ཧྲུན་ཀྲི་སྤྱི་ལོ་1661གི་སྐབས་ཀྱི་ཨ་ནི་དེ་རེད། ད་ཅིན་ཧྲི་རེད། ཅིན་ཧྲི་འདི་ཁོ་ཐོན་ནས་ཀྱི། ཁོ་ན་ཅང་ཕིན་ཅང་ཆིན་པོ་ཟེར། ཨ་ནི་ཁོ་རང་གི་ད་ལྟ་གི་ཅིན་ཧྲི་ཡིན་ཟེར་དེ་འདྲ་བྲིས་ཡོད་རེད། ད་ཡིན་ན་ཡང་འདི་ན་ཆིང་རྒྱལ་རབས་སྐབས་ཀྱི་ཅིན་ཧྲི། ད་འདི་ཅིན་ཧྲི་ཟེར་ཡ་འདི་ཡིག་ཚད་དང་པོ་ཐོན་རྒྱུ་རེད་བ། དེའི་གི་དཀར་ཆག་དེའི་གི་ཐོ་གཞུང་ནང་ལྟ་ཡོང་དུས་སྒང་ལ། ཐོ་གཞུང་དེ་ཡང་པེ་ཅིན་ནས་པར་སྐྲུན་བྱས་ཡ་གི་2007གི་ལོ་པར་སྐྲུན་བྱེད་རྒྱུ་གི། དེའི་ལྟ་ཡོང་དུས་སྒང་ལ། ཏན་ཏན་ད་ལྟ་གི་ད་ཕྱི་ལུགས་གང་གི་ཆིང་གི་སྐབས་ཀྱི་ཨ་ནི་ཅིན་ཧྲི་གི་ཐོ་གཞུང་ནང་ལོགས་ལ་ད་ལྟ་ཀྲུའུ་ཡོ་ཁྲུན་ཟེར་ཡ་འདི་ཏག་ཏག་དེ་འདྲ་གི་མི་ཅིག་ཡོད་པ་དེ་འདྲ་ཆགས་ཀྱི་འདུག་ཟེར། དེ་འདྲའི་སྒང་ལ་ད་འདི་འདྲ་གི་ཅིན་ཧྲི་ཕྱི་ལོ་1661གི་སྐབས་ཀྱི་ཅིན་ཧྲི་ཡིན་པ་ཅིག་གིས་ད་ཁོ་རང་གཙོ་བོ་དེ་ཅིན་ཧྲི་ཟེར་ཡ་དེ་ད་ཡིག་ཚད་བཏང་ནས་ཨ་ནི་དེ་འདྲ་བྱེད་ཡ་གི་རྒྱུགས་བླངས་ནས་ཡིག་ཚད་བཏང་ནས་ད་དཔོན་གནས་ལེན་ཡ་དེ་འདྲ་རེད་བ། དེ་ཡིན་དུས་སྒང་ལ་ཁོ་རང་ཅིན་ཧྲི་ཅིག་གི་དུས་ཚོད་མང་པོ་ཅིག་བཏང་ནས་ད་ལྟ་གི་ལོ་རྒྱུས་ལ་འཇུག་པ་ཟེར་ཡ་འདི་འདྲ་གི་དེབ་ཅིག་བྲིས་ཐུབ་ཡ་བྲིས་ཡ་གི་དེ་འདྲ་ཅིག་དཀའ་ལས་ཁག་པོ་འདྲ་བོ་ཅིག་ཡིན་རྒྱུ་རེད། ག་རེ་ན་ད་ལྟ་གི་ལོ་རྒྱུས་ལ་འཇུག་པ་ཟེར་ཡ་འདི་གི་བརྗོད་བྱ་འདི་ཡང་ཨ་ནི་ད་ལྟ་གི་ད་ག་རེ་ཟེར་དགོས་རེད། ཁོ་རང་གི་ད་ཡིག་ཚད་བཏང་ཡ་དང་ཨ་ནི་གཞུང་གི་ཡིག་ཚད་བཏང་ཡ་དང་དེ་ཚོ་ལ་ཏན་ཏན་ཅིག་བརྗོད་བྱ་དང་གང་གི་ཕྱོགས་ནས་ཨ་ནི་ཐད་ཀའི་འབྲེལ་བ་ཞེ་དྲག་མེད་རྒྱུ་དེ་འདྲ་ཅིག་རེད། ད་ག་ནང་བཞིན་ད་ལྟ་ད་ལོ་རྒྱུས་ལ་འཇུག་པ་ཟེར་ཡ་ཡིག་ཚང་འདི་གི་བརྗོད་བྱ་ལ་བལྟ་ཡོང་དུས་སྒང་ལ་ཁོ་རྦད་དེ་བརྗོད་བྱ་རྒྱ་ཆེ་ཡ། ཨ་ནི་ཁོ་རང་གི་ཤེས་བྱ་ཡོན་ཏན་དེ་ག་རེ་ཟེར་དགོས་རེད། ཕུན་སུམ་ཚོགས་པ་ཡིན་པ་དང་། ཨ་ནི་ད་ལྟ་གི་ཁོ་རང་གི་དགའ་ཕྱོགས་དང་དེ་ཚོ་ཧང་སང་ཡ་ཕུན་སུམ་ཚོགས་པ་ཅིག་ཡིན་དུས་སྒང་ལ། ད་འདི་ཅིག་ སྐབས་དེར་ད་ཚོ་ཡིག་ཚད་ལས་ཡིག་རྒྱུགས་སྤྲོད་མཁན་ཅིག་གིས་འདི་འདྲ་བྱེད་ཡ་དེ་དེ་ཚིག་ཁག་པོ་ཡིན་གྱི་རེད་ཟེར། དེ་འདི་སྒང་ལ་ད་གནས་ལུགས་དང་མཐུན་པ་གི་ཚོད་དཔག་བྱེད་ཡ་དེ་ཨ་ནི་ད་ཡིག་ཚང་འདི་ཕྱི་ལོ་1661གི་ལོ་ཨ་ནི་ཅིན་ཧྲི་ད་ལྟ་གི་རྩོམ་པ་པོ་ཀྲུའུ་ཡུས་ཁྲུང་ཟེར་ཡ་འདི་གི་ཅིན་ཧྲི་གི་ཡིག་ཚད་བཏང་ཚར་ནས་ཨ་ནི་བྲིས་རྒྱུ་ཅིག་ཡིན་པ་བྲིས་ཡ་རེད་ཟེར་ན་ཨ་ནི་གནས་ལུགས་དང་མཐུན་པ་ཅིག་རེད་ཟེར། ཡིན་ན་ཡང་ད་ཡང་ད་ལྟ་གི་ལོ་རྒྱུས་ལ་འཇུག་པ་ཟེར་ཡ་འདིའི་ནང་ལོགས་གི་ཅིག་ཚིག་བེད་སྤྱོད་བྱེད་སྟངས་མིང་ཚིག་བེད་སྤྱོད་བྱེད་སྟངས་དེ་ཚོའི་ནང་ལོགས་ན་ཏན་ཏན་ཆིང་རྒྱལ་རབས་ཀྱི་སྐད་བེད་སྤྱོད་བྱེད་གི་མེད་ཡ་དེ་འདྲ་ཡང་ཏན་ཏན་འདུག་ཟེར། ད་དཔེར་ན་ཅིག་ལྷོ་ཐའེ་ཅང་ཟེར་ཡ་ལྟ་བུ་ནི་ནན་ཀྲི་ཀྲི་ལི་ཟེར་ཡ་འདི་ཚོ་ཆིང་གི་སྐབས་སུ་བེད་སྤྱོད་བྱེད་གི་མེད་ཡ་མིང་ཚིག་རེད། འདི་མིང་གི་སྐབས་ཀྱི་མིང་ཚིག་རེད། དེ་འདྲ་འདྲ་བོ་ཅིག་རེད་ཟེར། ད་གང་ལྟར་ཀྱང་འདི་འདྲ་གི་གནས་ཚུལ་མང་པོ་བཤད་ཟིན་ཅིག་བྱས་ཡོང་དུས་སྒང་ལ་ད་ཕལ་ཆེར་དེབ་འདི་ཅིག་ཡིག་ཚང་འདི་ད་ཕྱི་ལོ་1644གི་ཡས་མས་ཟིག་ལ་བྲིས་རྒྱུ་རེད་ཟེར་ན་ཏན་ཏན་གནས་ལུགས་དང་མཐུན་པ་དང་ཨ་ནི་ཅིག་ཚོད་དཔག་བྱེད་ཆོག་ཡ་ཅིག་རེད་ཟེར། ད་ཡིག་ཚང་དེའི་སྐོར་དེ་རེད། དེ་ནས་ད་ཡིག་ཚང་གི་སྐོར་དེ་ད་ཡིག་ཆ་འདིའི་སྐོར་ངོ་སྤྲོད་བྱས་ཚར་ནས་ཨ་ནི་ད་ལྟ་ད་ཡིག་ཚང་འདིའི་ནང་ལོགས་ལ་ཨ་ནི་བོད་ཀྱི་སྐོར་ག་འདྲ་ཅིག་བྲིས་ཡོད་ཡ་དེའི་སྐོར་རེད། ད་ཡིག་ཚང་འདིའི་ནང་ལོགས་ནས་ད་ཡོང་དུས་སྒང་ལ་དང་པོ། ད་ལོ་རྒྱུས་ལ་འཇུག་པ་ཟེར་ཡ་ཡིག་ཚང་འདིའི་མགོ་ན་དཀར་ཆག་སྒྲིག་དུས་སྒང་ལ། དཀར་ཆག་དེ་དེབ་འདི་གི་ཤོག་གྲངས་515ནང་ན་ཡོད་ཡ་ཚེ། དེའི་ནང་ལ་ཆི་ཟིག་བཤད་ཡོད་གི་ཟེར་ན། ཨ་ནི་ས་ཁྲ་17བྲིས་ཡོད་ཟེར། ས་ཁྲ་17བྲིས་ཡོད་ཟེར། དེ་ཨ་ནི་ས་ཁྲ་17རེ་རེ་དེ་ག་རེ་ཡིན་ཟེར་ན། ཨ་ནི་ད་རྒྱལ་ཡོངས་ཅིག་རྒྱལ་ཁབ་ཡོངས་ཀྱི་ས་ཁྲ་ཅིག་དང་། དེ་ནས་ད་དེ་བྱང་གི་ཐའེ་ཅང་། དེ་ནས་ད་ཅང་ནན། ཧྲན་ཏུང་། ཧྲན་ཞི། ཧི་ནན། ཧྲན་ཞི། ཀྲེ་ཅང་། ཅང་ཞི། ཧུ་ཀོང་། སི་ཁྲོན། ཧྥུ་ཅན། ཀོང་ཏུང་། ཀོང་ཞི། ཡུན་ནན། ཀུའེ་ཀྲུའུ། ད་ས་ཁྲ་འདི་འདྲ་17བྲིས་ཡོད་ཟེར། དེ་འདྲ་བྲིས་ཡོད། ད་འདི་ལྟ་ཡོང་དུས་སྒང་ལ། ས་ཁྲ་17བྲིས་ཡོད་ཟེར། གོང་ན་དེ་བཤད་ཡོད་དྲང་དོན་བསྟན་པའི་ཨ་ནི་མ་ལྟ་ཡོང་དུས་སྒང་ལ་ས་ཁྲ་16བྲིས་ཡོད་གི་ཟེར། ད་དང་པོ་དེ་ཨ་ནི་ད་རྒྱལ་ཡོངས་སྤྱི་གི་ས་ཁྲ་ཡིན་དུས་སྒང་ལ། ད་དེ་ཞིང་ཆེན་གི་ས་ཁྲ་ནང་ཚུད་གི་ཡོད་མ་རེད་ཟེར། ད་དེ་ནས་མ་འོངས་ནས་སྒང་ལ་ཞིང་ཆེན་སོ་སོ་ད་ཞིང་ཆེན་15གི་ས་ཁྲ་བྲིས་ཡོད་པ་དེ་རེད་ཟེར། ད་དེ་ཡིན་དུས་སྒང་ལ། ས་ཁྲ་དེ་ཚོ་ད་ཞིང་ཆེན་སོ་སོ་གཅིག་དེ་ཤོག་གྲངས་550ཐམ་པ་གི་55གི་དེ་ཨ་ནི་ད་སྤྱི་གི་ས་ཁྲ། རྒྱལ་ཡོངས་སྤྱི་གི་ས་ཁྲ་བྱས། དེ་ནས་ད་སོ་སོ་ཞིང་ཆེན་སོ་སོ་གི་ས་ཁྲ་དེ་འདྲ་བྲིས་ཡོད་ཚེ། ད་དེ་ས་ཁྲ་ཞིང་ཆེན་15དེ་ཨ་ནི་བྱང་གི་ཐའེ་ཅང་ཟེར་ཡ། ཨ་ནི་ལྷོའི་ཐའེ་ཅང་ཟེར་ཡ། དེ་ནས་ཧྲན་ཏུང་། ཧྲན་ཞི། ཧི་ནན། ཧྲན་ཞི། ཀྲེ་ཅང་། ཅང་ཞི། ཧུ་ཀོང་། སི་ཁྲོན། ཧྥུ་ཅན། ཀོང་ཏུང་། ཀོང་ཞི། ཡུན་ནན། ཀུའེ་ཀྲུའུ་བྱས། ད་འདི་ཚོ་ཨ་ནི་དེབ་དེ་གི་ཤོག་གྲངས་ག་ཚད་ག་ཚད་ན་ཡོད་ཡ་བཀོད་འདུག་དེ་འདི་སྒང་ལ་ད་དོན་གྱིས་ཨ་ནི་ས་ཁྲ་16བྲིས་ཡ་དང་། ཨ་ནི་དེའི་ནང་ལོགས་ནས་ད་ལྟ་གི་ད་ལྷོ་བྱང་། ད་བྱང་གི་ཐའེ་ཅང་ཟེར་ཡ་དང་། ཨ་ནི་ད་ཧྲན་ཏུང་ཟེར་ཡ་དེའི་བར་ན་ཅང་ནན་ཟེར་ཡ། གོང་ནས་ཅང་ནན་ཟེར་ཡ་དེ་བྲིས་ཡོད་རེད། ན་གཞུག་ནས་ས་ཁྲ་ནང་ལ་ཨ་ནི་ད་ཅང་ནན་ཟེར་ཡ་དེ་མེད་ཡ་ཅིག་ད་དེ་མ་ལྟ་ཡོང་དུས་སྒང་ལ་ཨ་ནི་ད་ལྷོ་གི་ཐའེ་ཅང་ཟེར་ཡ་དེ་ཆགས་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར། ད་དེ་འདི་སྒང་ལ་ད་ལྟ་ཅང་ནན་ཟེར་ཡ་འདི་ཕལ་ཆེར་ད་ནན་ཀྲི་ལི་ཟེར་ཡ་འདི་དང་ཅིག་ཡིག་ནོར་ཐལ་སྐྱོན་ཅིག་ཡིན་གྱི་རེད། དེ་རེད། དེ་འདི་སྒང་ལ་ད་ཆིང་རྒྱལ་རབས་ཀྱི་སྟོབས་ཅན་ལ་གྲུབ་པའི་ཡིག་ཚང་ད་ལོ་རྒྱུས་ལ་འཇུག་པ་ཟེར་ཡ་འདི་གི་ད་རྒྱ་ནག་གི་རྒྱལ་ཡོངས་ཀྱི་ས་ཁྲ་ཟེར་ན་ད་མན་ཇུ་གི་དབང་སྒྱུར་བྱེད་ཡ་གི་རྒྱལ་ཡོངས་ཀྱི་ས་ཁྲ་གི་ངོས་འཛིན་དེ་ཆི་མོ་ཟིག་རེད་ཟེར་ན། ཨ་ནི་ངོས་འཛིན་དེ་ད་ཞིང་ཆེན་15། ད་སྲིད་འཛིན་ས་ཁུལ་15དེ་ད་ཞིང་ཆེན་ད་ཁ་ཚང་དེ་རིང་ཚིག་བྱས་ན་ཞིང་ཆེན་15། ཞིང་ཆེན་15དེ་ཨ་ནི་ད་བྱང་གི་ཐའེ་ཅང་། ལྷོ་གི་ཐའེ་ཅང་། དེ་ནས་ད་ཧྲན་ཏུང་། ཧྲན་ཞི། ཧུ་ནན། ཧྲན་ཞི། ཀྲེ་ཅང་། ཅང་ཞི། ཧུ་ཀོང་། སི་ཁྲོན། ཧྥུ་ཅན། ཀོང་ཏུང་། ཀོང་ཞི། ཡུན་ནན། ཀུའེ་ཀྲུའུ། དེ་ད་ཞིང་ཆེན་འདི་15བྱས། ད་འདི་གི་ག་རེ་ཟེར་ན། ད་ལོ་རྒྱུས་ལ་འཇུག་པ་ཟེར་ཡ་འདི་གི་ངོས་འཛིན་དང་། ཨ་ནི་ད་སྤྱི་བཏང་གི་ཡོངས་གྲགས་ཀྱི་ཨ་ནི་མིང་རྒྱལ་རབས་མཇུག་རྫོགས་ནས་པའི་རྗེས་སུ་ཨ་ནི་ད་མན་ཇུ་གི་རྒྱལ་ཡོངས་ཟེར་ན་འདྲ། མཇུག་གྲུབ་པའི་རྗེས་སུ་ད་རྒྱལ་ཡོངས་ཀྱི་ཞིང་ཆེན། ད་སྲིད་འཛིན་ས་ཁུལ་རིམ་པ་དང་པོ་ཟེར་གི་འདུག་བ། གཞིས་བྱེས་ཞིང་བྲན་ཆུ་ཟེར་ད་ཞིང་ཆེན་རིམ་པ་འདིའི་གི་15ཡོད་ཡ་འདི་ཨ་ནི་ད་མིང་གི་ལོ་རྒྱུས་དེབ་ཐེར་གི་ནང་གི་ཨ་ནི་རྒྱལ་ཁམས་ལོ་རྒྱུས་དང་པོ་དེ་ཚོ་དང་ད་ཡོངས་གྲགས་ཀྱི་དེ་ཚོ་ཅིག་ཡོངས་གྲགས་ཀྱི་ཡིག་ཆ་དེ་ཚོ་དང་མཐུན་གྱི་འདུག་ཟེར། ད་དེ་ཡིན་དུས་སྒང་ལ་ད་ལོ་རྒྱུས་ལ་འཇུག་པ་ཟེར་བའི་ཡིག་ཚང་དེའི་གི་རྒྱལ་ཡོངས་ཀྱི་ས་ཁྲ་རིགས་བཀོད་ཡོང་དུས་སྒང་ལ་ད་དེའི་ནང་ལ་བོད་ཟེར་ཡ་ཅིག་མི་འདུག་ཟེར། ད་བོད་མི་འདུག་ཟེར། དེ་མ་ཟད་ད་གོང་ནས་བཤད་ཡ་ནང་བཞིན་ཨ་ནི་ད་ཡིག་ཚང་འདི་གི་རྒྱབ་ལྗོངས་བཤད་དུས་སྒང་ལ་ཨ་ནི་ཆིང་རྒྱལ་རབས་སྐབས་སུ་ད་ལྟ་སྒྲིག་རྒྱུ་གི་རྩོམ་སྒྲིག་བྱེད་རྒྱུ་གི་ད་མཛོད་ཆེན་བཞི་ལྡན་མ་གི་དཀར་ཆག་མནལ་ལམ་ཟེར་ཡ་གི་དེའི་གི་ད་ལྟ་གི་ལོ་རྒྱུས་འཇུག་པ་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་འདི་འདྲ་གི་ཚིག་ཅིག་བཏོན་ཡོད་རེད། ཧྥུ་ཅན་ཞིང་ཆེན་གི་ད་ཞིང་ཆེན་གི་ས་བཀྲ་ནང་ལོགས་ལ་ད་ལྟ་ཐེ་ཝན་དང་ཕིང་ཧུ་མི་འདུག་ཟེར་དེ་བྲིས་ཡོད་རེད། ད་འདི་གི་ཆི་ཟིག་བཤད་དགོས་པ་རེད་ཟེར་ན། ད་འདི་ཡིག་ཚང་འདི་གི་ནང་ལོགས་ནས་ཡིག་ཚང་དེ་ཞིབ་ཚགས་པོ་ཡིན་པ་དང་། ད་ག་ནང་བཞིན་ད་མཛོད་ཆེན་བཞི་ལྡན་མ་གི་དཀར་ཆག་མནལ་ལམ་གི་རྩོམ་སྒྲིག་བྱེད་དུས་སྒང་ལ་ཧང་སང་ཡ་གི་དོ་སྣང་བྱེད་གི་ཡོད་ཡ་གི་དོ་སྣང་དང་ཞིབ་ཚགས་པོ་གི་ཞིབ་འཇུག་བྱས་ནས་བཀོད་རྒྱུ་ཡིག་ཚང་ཅིག་རེད་ཟེར། རྒྱུ་མཚན་ཆི་ཟེར་ན། ད་དཔེར་ན་ཧྥུ་ཅན་ཞིང་ཆེན་ནང་ལོགས་ལ་ད་ལྟ་འདི་ཐའེ་ཝན་དང་ཕིང་ཧུ་ཟེར་ཡ་འདི་ཚོ་བཀོད་མེད་ཡ་དེ་ཨ་ནི་གསལ་བོ་བྲིས་འདུག་བ་ཟེར། དེ་ཡིན་དུས་སྒང་ལ་ད་གལ་ཏེ་བོད་ཨ་ནི་མན་ཇུ་ཆིང་གི་ཆ་ཤས་ཅིག་ཡིན་ན་བོད་འདི་འདྲ་ཆེན་པོ་ཅིག་ཨ་ནི་གལ་ཏེ་ལྷག་ཡ་ཡང་ན་གོ་ཡ་རྒྱས་པ་དེ་འདྲ་ཅིག་ཡིན་ན་ཡིག་འབྲུ་གཅིག་གིས་ཡང་མ་ལང་ཡ་དེ་འདྲ་ཅིག་ཡོང་མི་སྲིད་པ་རེད། དེ་ཡིན་དུས་སྒང་ལ། ད་དཔེར་ན་གོང་གི་ད་ལྟ་ལོ་རྒྱུས་ལ་འཇུག་པ་ཟེར་ཡ་གི་རྩོམ་པ་པོ་ཁོ་རྫོང་དཔོན་ཡིན་པ་ཅིག་ཨ་ནི་ཀྲུའུ་ཡུས་ཁྲུང་གིས་གལ་ཏེ་ད་ག་རེ་ཟེར་དགོས་རེད། བོད་དེ་ཨ་ནི་མིང་རྒྱལ་རབས་དང་ཡང་ན་ཆིང་གི་མངའ་ཁོངས་མ་ཡིན་པ། དེ་ཨ་ནི་ད་གསལ་བོ་ཆགས་ཡ་དང་། ད་ག་ནང་བཞིན་ད་ཆན་ལུང་ཁྲི་ལོ་55་1789གི་སྔ་གཞུག་ལ་སྒྲིག་རྒྱུ་གི་མཛོད་ཆེན་བཞི་ལྡན་མ་གི་དཀར་ཆག་མནལ་ལམ་ཟེར་ཡ་གི་འདིའི་གི་སྐབས་སུ་ད་འདིའི་གི་ཅིག་རྩོམ་སྒྲིག་བྱེད་མཁན་གི་ད་བློན་ཆེན་འདི་ཚོ་ད་བློན་ཆེན་རིམ་པ་གི་ད་བློན་ཆེན་སྐད་གྲགས་ཅན་འདི་འདྲ་བློན་ཆེན་གོ་གནས་ཆེན་པོ་ཡོད་པ་མ་ཟད་མཁས་པ་ཆེན་པོ་ཡིན་པ། ད་ལྟ་གི་ད་ཅི་ཡོན་ཟེར་བ་དང་ཁོ་རང་ཚོ་གི་ད་ལྟ་གི་དེབ་དར་ཚོགས་དཔེ་ཚོགས་འདི་སྒྲིག་དུས་སྒང་ལ་ཡང་ཨ་ནི་ཁོ་རང་ཚོ་གི་ད་ལྟ་བོད་དེ་མན་ཇུ་རྒྱལ་ཁབ་འདི་གི་མངའ་ཁོངས་མ་ཡིན་པ་དེ་དེའི་གི་ངོས་འཛིན་འདི་ད་ལྟ་ལོ་རྒྱུས་ལ་འཇུག་པ་ནང་གི་ངོས་འཛིན་འདི་ལ་ཨ་ནི་ཁོ་ཚོ་འཐད་པ་ཡོད་ཡ་དང་མོས་མཐུན་ཡོད་ཡ་དེ་མཚོན་གི་འདུག་ཟེར། གལ་ཏེ་དེ་ལྟར་མ་ཡིན་ན། ད་ལྟ་གི་རྗེས་ཀྱི་ད་མཛོད་ཆེན་བཞི་ལྡན་མ་གི་དཀར་ཆག་མནལ་ལམ་ཟེར་ཡ་གི་དཔེ་ཚོགས་འདི་སྒྲིག་དུས་སྒང་ལ་ཐ་ན་ད་ས་ཆུང་ཆུང་ཕིང་ཧུ་ཟེར་ཡ་ད་འདི་ཚོ་ད་ལྟ་འདི་ག་རེ་ཟེར་དགོས། ཐའེ་ཝན་གི་མངའ་ཁོངས་ཀྱི་གླིང་ཕྲན་ཆུང་ཆུང་ཅིག་རེད་བ། ད་ས་ཆ་ཆུང་ཆུང་འདི་འདྲ་ཅིག་ནང་ནས་ལྷག་ཡ་དང་ཡང་ན་མེད་ཡ་དེ་ཚོ་དཔེ་དེ་ཆེད་དུ་ཟུར་དུ་མཆན་བཀོད་ནས་འགྲེལ་བཤད་བྱས་ཡོད་ན། བོད་ལྟ་བུ་འདི་འདྲ་ཆེན་པོ་ཅིག་ཨ་ནི་གལ་ཏེ་གོ་ཡ་རྒྱས་སོང་བ་ཡིན་པ་ཡིན་མིན་ན། དེ་ནས་ལྷག་སོང་བ་དེ་འདྲ་ཡིན་ན། ད་བ་གི་དེ་ལ་འགྲེལ་བཤད་ཅིག་མ་བྱས་ཡ་དང་དེ་ལ་ག་རེ་འགྲེལ་བཤད་དང་མཆན་མ་བཀོད་ཡ་དེ་འདྲ་ཡོང་མི་སྲིད་པ་ཅིག་རེད། ད་དེ་ཅིག་བྱས། དེ་ནས་ད་འདི་ནི་དེབ་འདིའི་ནང་ལོགས་ན་ད་གོང་ནས་བཤད་ཡ་ནང་བཞིན་ས་བཀྲ་མང་པོ་ཞིང་ཆེན་སོ་སོ་ལ་ས་བཀྲ་རེ་རེ་བྲིས། དེ་ནས་རྒྱལ་ཡོངས་ཀྱི་ས་བཀྲ་ཅིག་བྲིས་ཡོད་རེད། ད་རྒྱལ་ཡོངས་ད་རྒྱལ་ཁོངས་ཀུན་འདུས་ས་བཀྲ་ཟེར། ད་འདི་ཡུལ་དུས་མཚུངས་ཐོག་ཟེར་འདི་རེད། ད་འདིའི་ནང་ལོགས་ལྟ་བུ་མཚོན་ན། ད་ས་བཀྲ་འདི་ལྟ་བུ་མཚོན་ན་ནི་ད་འདི་དེབ་འདི་གི་ཨ་ནི་ནང་ལོགས་ན་འདྲ་པར་བཀོད་ཡོད་ཡ་ཅིག་བྱས། དེ་ནས་ད་ལྟ་གི་ད་ལོ་རྒྱུས་ལ་འཇུག་པ་ཟེར་ཡ་གི་དེབ་འདི་གི་ཤོག་གྲངས་555གི་ནང་ན་ཡོད་ཡ་ཡོད་པའི་ས་བཀྲ་དེ་རེད། ད་འདི་ལྟ་ཡོང་དུས་སྒང་ལ། ད་ས་བཀྲ་འདི་སྤྱིར་བཏང་ད་ལྟ་གི་ད་འདི་མཛོད་ཆེན་བཞི་ལྡན་མ་དཀར་ཆག་དཔེ་ཚོགས་ཀྱི་ནང་ལོགས་ཀྱི་ཡང་ཤོག་གྲངས་555ན་ཡོད་ཡ་ཅིག་བྱས། འདི་ས་བཀྲ་གསལ་བོ་མེད་ཡ་ཅིག་དེ་འདྲ་ཅིག་རེད་ཟེར། དེ་འདི་སྒང་ལ་ད་སྟབས་ལེགས་པ་ཅིག་ལ་ད་ས་བཀྲ་འདི་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ས་བཀྲ་འདི་གི་ད་བརྗོད་བྱ་དང་ཨ་ནི་དེ་གོང་ནས་ངོ་སྤྲོད་བྱས་ཟིན་པ། ང་ཚོ་མིང་རྒྱལ་རབས་སྐབས་སུ་ངོ་སྤྲོད་བྱས་ཟིན་པའི་ད་རྒྱལ་སྤྱིའི་རྒྱལ་ཁོངས་ས་བཀྲ་ཟེར་ཡ་གི་ དེའི་ནང་ལོགས་ན་ཡང་རྒྱལ་ཁམས་ཀུན་འདུས་ས་ཁྲ་ཟེར། ད་འདི་ཡུལ་དུས་རྩོམ་ཐོ་ཟེར་ཟེར། དེ་ད་དེབ་འདི་གི་གཉིས་གསུམ་སྡེ་ཟེར་ཡ་དེ་ས་བཀྲ་དེ་གཉིས་ཧ་ཅང་འདྲ་བོ་ཡིན་པའི་ཆ་ནས། ད་ད་རེས་འདི་གོང་གི་ས་བཀྲ་གསལ་བོ་ཡོད་ཡ་དེ་ཨ་ནི་དེབ་འདི་ནང་བཀོད་ཡོད་ཟེར། དེ་རེད། དེ་མ་ཚད་ཨ་ནི་རྩོམ་པ་པོ་ས་ཁྲ་སྒང་ལ་ཨ་ནི་ས་མིང་དེ་ཚོ་ཆེད་དུ་ཟུར་དུ་ཨ་ནི་བཀོད་ཡོད་ཡ་དེ་འདྲ་རེད། དེ་འདི་སྒང་ལ་ད་ས་བཀྲ་འདི་གི་གསལ་བོ། ད་གསལ་བོ་དང་དཔང་བྱེད་ཐུབ་ཡ་དང་ཡང་ན་ར་སྤྲོད་བྱེད་ཐུབ་ཡ་དེ། ད་ས་བཀྲ་འདི་ལ་རྒྱལ་ཡོངས་ཀྱི་ས་བཀྲ་འདིའི་ནང་ལོགས་ལ་ཨ་ནི་བོད་མེད་ཡ། བོད་དེ་ཨ་ནི་ད་སྐབས་དེ་རིང་གི་རྒྱ་ནག་ཟེར་ན་འདྲ། མན་ཇུ་ཟེར་ན་འདྲ། འདི་གི་ནང་ལོགས་ལ་མེད་པ་དེ་ད་གསལ་བོ་མཚོན་ཡོད་ཡ་དེ་འདྲ་རེད། ད་འདི་ལ་དོན་ཚན་གཅིག་གཉིས་སྒང་ནས་བཤད་ན། ག་འདྲ་འདྲ་བོ་ཆགས་ཀྱི་ཡོད་རེད་ཟེར་ན། ད་རྨ་ཆུའི་མགོ་ཁུངས། ད་ང་ཚོ་འདི་གོང་ནས་བཤད་ཡ་ནང་བཞིན་མིང་གི་ས་བཀྲ་དང་ནང་ལོགས་ན་མིང་དང་ཆིང་གི་སྐབས་སུ་ཨ་ནི་ས་བཀྲ་དེ་ཚོའི་སྒང་ལ་ན་ད་རྨ་ཆུའི་མགོ་ཁུངས་དེ་ད་ས་བཀྲ་གི་ཚད་འཛིན་ས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་སྒང་ལ་ད་ས་བཀྲ་དེའི་ནང་། རྒྱལ་ཡོངས་ཀྱི་ས་བཀྲ་དེའི་ནང་ལ་ད་རྨ་ཆུའི་མགོ་ཁུངས་ད་ཁ་སང་དེ་རིང་གི་མཚོ་སྔོན་ཞིང་ཆེན་ནང་འཁེལ་ཡོད་རེད་བ། དེའི་གི་ནུབ་མཐའ་ནུབ་ནས་རྨ་ཆུའི་མགོ་ཁུངས་ཀྱི་ནུབ་ཀྱི་ས་ཆ་ཚང་མ་ད་སྟོང་པ་འདྲ་བོ་ཆགས་ཡོད་རེད། ད་དེ་འདྲའི་སྒང་ལ་ད་དེབ་འདིའི་གི་ནང་ལོགས་ན་བཤད་བཞིན་པའི་བོད། ད་བོད་གཞུང་གི་དབང་སྒྱུར་ཁྱབ་ཁོངས་དེ་གི་ད་དེ་ཡོད་ས་གི་ས་ཆ་དེ་ཚོ་སྟོང་པ་ཆགས་ཡོད། གཅིག་ར་བཀོད་མེད་གི་ཟེར། དེ་འདྲའི་སྒང་ལ་ད། ད་ག་ནང་བཞིན། ད་བོད་ཡོད་ས་གི་ས་ཆ་མང་པོ་ཅིག་གཅིག་གི་ས་བཀྲ་འདིའི་གི་ཁྱབ་ཁོངས་ཁོ་རང་ནང་ན་མེད་གི་ཟེར། ད་ཆིང་གི་མངའ་ཁོངས་ད་ག་བ་ག་བ་ཨ་ནི་ས་བཀྲ་ནང་ལོགས་ལ་ཡང་ཤོང་མེད་ཡ་དེ་འདྲ་ཅིག་རེད་ཟེར། ད་དེ་འདྲའི་སྒང་ལ་འདིའི་གི་ད་གསལ་བོ་མཚོན་ཡ་དེ། ད་ཁོ་རང་གི་རྒྱལ་ཡོངས་གི་ས་བཀྲ་འདིའི་གི་གསལ་བོ་བྱེད་ཡ་དེ་ཨ་ནི་བོད་ཨ་ནི་ད་ཆིང་གི་མངའ་ཁོངས་དེ་མིན་ཡ་དེ་ཨ་ནི་གསལ་བོ་མཚོན་ཡོད་པ་རེད་ཟེར། ད་དོན་ཚན་གཉིས་པ་སྒང་ནས་ན། ད་ངས་གོང་ནས་ཐེངས་མང་པོ་བཤད་ཡ་ནང་བཞིན། ད་ཡིག་ཆ་རྒྱ་གི་ཡིག་ཆ་ན་དབུས་གཙང་ཟེར་ཚིག་འདི་མང་པོ་ཐོན་གོ་རེད། མང་དེ། ད་དབུས་གཙང་ཟེར་ཡ་འདི་རྒྱ་ནག་དམར་ཤོག་གཞུང་གི་ཁ་སང་དེ་རིང་ད་མིང་གི་སྐབས་ནས་འགྲེལ་བཤད་རྒྱག་ཡིན་འདི་དབུས་གཙང་ཟེར་ཡ་དེ་ཡིན་ཟེར། ད་བར་དེ་ཚིག་མཛོད་དང་ཚང་མ་ན་འགྲེལ་བཤད་རྒྱག་གོ་རེད། ད་དེ་ཡིན་པ་ཡིན་ན། ད་ད་གི་རྒྱལ་ཡོངས་ཀྱི་ས་བཀྲ་འདིའི་ནང་ལོགས་ནས་ཆི་གོ་ནི་རེད་ཟེར་ན། ད་དབུས་གཙང་ཟེར་ཡ་དབུས་གཙང་ཟེར་ཡ་འདི་སོང་དང་ངས་རྨ་ཆུ་མགོ་ཁུངས་ཀྱི་ཤར་ཕྱོགས་ལ་བཀོད་ཡོད་རེད། ད་ཅིག་རྒྱ་ནག་དམར་ཤོག་གཞུང་གི་བཤད་ཚད་བཤད་ཡིན་ན། ད་དབུས་གཙང་སོང་དང་ངས་རྨ་ཆུ་མགོ་ཁུངས་ཀྱི་ཤར། ད་མཚོ་སྔོན་ཞིང་ཆེན་དང་ཡང་ན་ཀན་སུའུ་འདི་ཟིག་སླེབས་བསྡད་ཡོད་ཡ་གི་གནས་སྟངས་དེ་ཆགས་རེད། དེ་ཡིན་པའི་ཆ་ནས་ད་ལོ་རྒྱུས་ལ་འཇུག་པ་ཟེར་ཡ་གི་ཡིག་ཚང་འདིའི་ནང་ལོགས་ཀྱི་རྒྱལ་ཡོངས་ཀྱི་ས་བཀྲ་འདི་གི་ཨ་ནི་ད་བོད་ཟེར་ན་འདྲ། ཨ་ནི་ད་དབུས་གཙང་ཟེར་ཡ་གི་འདི་གང་ན་ཡོད་ན་ཡང་ཤེས་མེད་ཡ། ད་དབུས་གཙང་ཡིན་པའི་དབང་དུ་བཏང་ན། ད་དབུས་གཙང་ཟེར་ཡ་འདི་གང་ན་ཡོད་ན་ཡང་ཤེས་མེད་ཡ། ག་བ་དེ་ཡོད་ཡ། ཨ་ནི་ཤར་ལྷོ་ག་བ་ཡོད་ཡ་ཡང་ཤེས་མེད་ཡ། དེ་འདྲ་ཅིག་ཨ་ནི་གསལ་བོ་ཆགས་འདུག་ཟེར། དེ་གཅིག་བྱས། དེ་གཅིག་བྱས། དེ་ནས་ད་གོང་ནས་བཤད་ཡ་ནང་བཞིན། ཨ་ནི་ཡིག་ཚང་འདིའི་ནང་ལོགས་ལ། ལོ་རྒྱུས་ལ་འཇུག་པ་ཟེར་ཡིག་ཚང་འདིའི་ནང་ལོགས་ལ་ཨ་ནི་ཞིང་ཆེན་སོ་སོ་གི་ས་བཀྲ་ཡོད་ཡ་ཅིག་ད་ག་ནང་བཞིན་ད་རྒྱལ་ཡོངས་ཀྱི་ས་བཀྲ། ད་རྒྱལ་ཡོངས་ཀྱི་ས་བཀྲ་དེ་གོང་ནས་བཤད་ཟིན་པ་འདི་འདྲ་རེད། ད་རྒྱལ་ཡོངས་ཀྱི་ས་བཀྲ་དེའི་ནང་ལ་བོད་ཚུད་མེད་ཡ་དེ་འདྲ་རེད། དེ་ནས་ད་དེབ་འདིའི་ནང་ལོགས་ལ་ཡང་དེ་ཅིག་ད་西域图ཟེར་ཡ་ཅིག་རེད། 西域ཟེར་ཡ་འདི་ད་ནུབ་ཡུལ་ཟེར་ཡ་དེ་རེད། ད་ནུབ་ཡུལ་ཟེར་ཡ་གི་ཨ་ནི་ས་བཀྲ་ཅིག་རེད། ད་དེབ་འདིའི་ནང་ལོགས་ཀྱི་སུན་ཉི་པི་ཟེར་ཡ་གི་ད་འདྲ་པར་དེ་རེད། དེ་འདིའི་སྒང་ལ་ད་ནུབ་ཡུལ་ཟེར་ཡ་གི་ས་བཀྲ་འདི་ཨ་ནི་ད་ལྟ་ལོ་རྒྱུས་ལ་འཇུག་པ་ཟེར་ཡ་འདི་གི་ཤོག་གྲངས་627ནང་ན་ཡོད་ཡ་དེ་འདྲ་རེད། ད་ཡིན་ན་ཡང་ད་འདི་ད་ལྟ་གི་ས་བཀྲ་འདི་ཨ་ནི་ད་མཛོད་ཆེན་བཞི་ལྡན་མ་གི་དཀར་ཆག་དཔེ་ཚོགས་གི་མ་དཔེ་ནང་གི་ས་བཀྲ་དེ་གསལ་བོ་མེད་ཡ་དེ་འདྲ་ཅིག་རེད། ཡིན་ན་ཡང་ད་གོང་ནས་ངོ་སྤྲོད་བྱེད་ཡ་གི་ནི་རྒྱལ་སྤྱིའི་རྒྱལ་ཁོངས་ས་བཀྲ་ཟེར་ཡ་གི་དེའི་ནང་ལོགས་གི་ནུབ་ཡུལ་གི་ས་བཀྲ་དང་། འདི་དེབ་འདི་གི་གཉིས་གསུམ་བརྒྱད་ཟེར་ཡ་དེ་རེད། དེ་གཉིས་ཀ་གཅིག་པ་ཡིན་ཡ་ཆགས་བསྡད་ཡོད་ཡ་ས་བཀྲ་ཅིག་ཡིན་དུས་སྒང་ལ། ད་འདི་ནི་ཨ་ནི་དེབ་འདིའི་ནང་ལོགས་ལ་ཨ་ནི་ད་ལྟ་གི་ལོ་རྒྱུས་ལ་འཇུག་པ་ཟེར་ཡ་འདི་གི་ནུབ་ཡུལ་གི་ས་བཀྲ་དེ་ཨ་ནི་ད་ལྟ་གི་ད་རྒྱལ་སྤྱིའི་རྒྱལ་ཁོངས་ས་བཀྲ་གི་ནང་ནུབ་ཡུལ་གི་ས་བཀྲ་དེ་བེད་སྤྱོད་བྱས་ནས། ཨ་ནི་དེའི་སྒང་ལ་ཨ་ནི་ད་ལྟ་གི་ད་ལོ་རྒྱུས་འཇུག་པ་ནང་ལོགས་ལ་ཆི་བཀོད་ཡོད་ན། ད་ག་ནང་བཞིན་ས་མྱིང་དེ་ཚོ་བཀོད། རྩོམ་པ་པོ་ད་ཆེད་དུ་བཀོད་ནས་དེ་འདྲ་བྱས་ཡོད། ད་དེའི་ནང་ལོགས་ལ་ས་ཁྲ་འདིའི་ནང་ནུབ་དབྱིབས་ཟེར་ཡ་ས་ཁྲ་འདིའི་ནང་ལོགས་ལ་ཨ་ནི་ད་ཞི་ཧྥན་ཅི་ཟེར་ཡ་དེ་འདྲ་ཅིག་ཨོ་ཐུ་ཧྥན་ཅི་ཟེར་ཡ་དེ་འདྲ་ཅིག་ཐོན་དགོས་རེད། ད་ཐུ་ཧྥན་ཟེར་ཡ་འདི་ད་སྤྱིར་བཏང་ཅིག་ག་རེ་ཟེར་དགོས་རེད། ཐུ་ཧྥན་ཟེར་དུས་སྒང་ལ་ད་ཞི་ཧྥན་ཐུ་ཧྥན་དེ་ཚོ་བོད་ལ་བེད་སྤྱོད་བྱེད་ཡ་གི་ཚིག་ཅིག་རེད་བ། ད་ཅི་ཟེར་ཡ་དེ་ས་མཚམས་ཀྱི་དོན་དག་ཡང་ན་རྒྱལ་མཚན་གྱི་དོན་དག་རེད། དེ་འདི་སྒང་ལ་ད་དེའི་ནང་ལོགས་ལ་ཨ་ནི་ད་ཞི་ཧྥན་ཅི་ཟེར་ཐུ་ཧྥན་ཅི་ཟེར་ཡ་འདི་འདྲ་ཞིག་ཐོན་ཡོད་པ་རེད། ད་འདི་དང་ད་ག་བ་འཁེལ་གི་འདུག་ཟེར་ན་མར་ལྟ་ཡི་སོང་རེད་སྒང་ལ་ད་ཧི་ཀྲི་ཟེར་ཡ་དེ་ད་དེ་རིང་གི་ཀན་སུའུ་ཞིང་ཆེན་གྱི་ད་ལིན་ཞ་ཧྲི་ཀ་ཅི། དེ་ནས་ཨ་ནི་མཚོ་སྔོན་ཞིང་ཆེན་གྱི་ཤར་གྱི་ད་ཤར་མཐའ་ལ་འཁེལ་ཡ་དེ་འདྲ་ཅིག་དང་། དེ་ནས་ད་ལྟ་གི་ཅི་ཧྲི་ཟེར་ད་ལིན་ཞ་ད་ལྟ་གི་ཀ་ཅི་ནས་ནུབ་ར་ཡོང་ནས་ཨ་ནི་མཚོ་སྔོན་ནང་ལ་ཡོད་དེ་ལ་ཅི་ཧྲི་ཟེར་ཡ་དེ་ཆགས་དེ་ཐུག་གི་བ་རེད། དེ་དང་། དེ་ནས་ས་མ་ཨར་ཤན་ཟེར་ཡ་དེ་ད་ཁ་སང་དེ་རིང་ད་ཤར་ཏུར་ཀི་སི་ཐན་གྱི་ཨ་ནི་ནུབ་བྱང་ན་ཡོད་རྒྱུ་གི་ད་ཁ་སང་དེ་རིང་ཝུ་ཛི་པེ་ཀི་སི་ཐན་ཟེར་ཡ་གི་རྒྱལ་ཁབ་དེའི་ནང་ལོགས་ལ་ཡོད་རྒྱུ་གི་ས་ཆ་ཅིག་བྱས། དེ་ནས་ད་རྒྱ་གར་ཐེན་ཏོ་ཟེར་རྒྱ་གར་ཟེར་ཡ་དེ། ད་དེ་འདྲ་གི་ས་མིང་ཁ་ཤས་ཅིག་ཐོན་ཡོད་རེད། ད་འདིའི་ནང་ལ་ད་ཡོང་དུས་སྒང་ལ་ད་ནུབ་དབྱིབས་ས་ཁྲ་ཟེར་ཡ་འདི་གི་ད་གསལ་བོ་ཅིག་ར་འཕྲོད་པ་དང་བདེན་དཔང་བྱེད་ཡ་དེ་ད་བོད་དེ་ཨ་ནི་ད་རྒྱ་ནག་ཟེར་ན་འདྲ་མན་ཇུ་གི་མངའ་ཁོངས་དེ་ནང་མེད་ཡ་དེ་ཆགས་ཀྱི་ཡོད་རེད་ཟེར། ད་འདི་ལ་ཡང་གནད་དོན་གཉིས་ཤིག་སློང་དགོས་ཡ་ཆགས་ཀྱི་འདུག་ཟེར། ད་དང་པོ་དེ། བོད་ཡོད་ས་གི་ད་ས་ཁྲ་དེ་ནང་བོད་ཡོད་ས་གི་བོད་གི་ད་ཡོད་ས་གི་ས་ཁྲ་དེ་དང་ད་ས་མ་ཨར་ཤན་ཨ་ནི་རྒྱ་གར་ཟེར་ཡ་འདི་ཚོ་བྲིས་ཡོད་རེད། འདི་ཚོ་བཀོད་ཡོད་རེད། དེ་འདི་སྒང་ལ་ད་ས་ཁྲ་འདིའི་ནང་ལོགས་གི་ད་ལྟ་གི་ཐུ་ཧྥན་ཅི་ཟེར་ཡ་གི་ད་ཐུ་ཧྥན་གི་ས་མཚམས་ཟེར་ཡ་དེ་གི་ནུབ། ད་བོད་ཀྱི་ས་ཁུལ་དང་དེ་ནས་ས་མ་ཨར་ཤན་དེ་ནས་རྒྱ་གར་ལ་སོགས་པ་འདི་ཚོ་ཚང་མ་གཅིག་པ་བྱས་ནས་ནི་ད་ནུབ་དབྱིབས་ཀྱི་རྒྱལ་ཁབ་ཀྱི་རིགས་བཀོད་དུས་སྒང་ལ་ནི་ད་བོད་དང་དེ་ནས་ས་མ་ཧན་དེ་ནས་ས་མ་ཨར་ཤན་དེ་ནས་རྒྱ་གར་ལ་སོགས་པ་ནི་མཉམ་དུ་བཀོད་ཡོད་ཡ་ནི་ནུབ་དབྱིབས་ཀྱི་རྒྱལ་ཁབ་ཀྱི་ནང་བཀོད་ཡོད་ཡ་དེ་གཅིག་བྱས། གཉིས་པ། ད་ཁ་སང་དེ་རིང་གི་ཤར་ཏུར་ཀི་སི་ཐན་གྱི་ནུབ་བྱང་གི་ཕྱོགས་ཀྱི་ས་ཆ་དེ་ལ་ཨ་ནི་ས་ཆ་ད་ས་མིང་མང་པོ་ཅིག་དཔེ་དེ་ཚེག་བརྒྱབ་ནས་མང་པོ་ཅིག་བཀོད་འདུག་ཟེར། དེ་འདི་སྒང་ལ་ས་མིང་མང་ཙམ་བཀོད་གི་ཟེར། དེ་དང་ལྡན་ན་ཨ་ནི་བོད་ཡོད་ས་གི་ས་ཆ་དེ་ཚོ་ཚང་མ་ཅིག་སྟོང་པ་འདྲ་བོ་དེ་འདྲ་བྱུང་འདུག་ཟེར། ད་འདི་ག་རེ་མཚོན་དགོས་རེད་ཟེར་ན། སྐབས་དེ་གི་གཞུང་དམངས་གཉིས་ཆ་གི་ཨ་ནི་ད་ཤར་ཏུར་ཀི་སི་ཐན་གི་ནུབ་བྱང་ནུབ་དང་ཨ་ནི་བྱང་གི་བྱང་ཕྱོགས་ནུབ་བྱང་ནུབ་གི་ནུབ་ཕྱོགས་དང་ཨ་ནི་བྱང་ཕྱོགས་གི་རྒྱལ་ཁབ་དེ་ཚོ་ལ་ཨ་ནི་རྒྱུས་ལོན་ཡོད་ཡ་དང་། ས་དེ་ལ་ག་རེ་ག་རེ་ཡོད་ན་དེ་ཚོ་གསལ་བོ་ཤེས་གི་ཡོད་ཡ་དང་། དེ་དང་ལྡན་ན་ཨ་ནི་ཅིག་ག་རེ་ཟེར་ར། བོད་ལ་ངོས་འཛིན་དང་བོད་ཀྱི་སྐོར་ལ་རྒྱུས་ལོན་ཡོད་ཡ་དང་། ཨ་ནི་དེ་དང་ལྡན་ན་ཨ་ནི་ད་ཤར་ཏུར་ཀི་སི་ཐན་གྱི་ནུབ་ཀྱི་ཕྱོགས་དང་ཨ་ནི་ཤར་ཏུར་ཀི་སི་ཐན་གྱི་བྱང་གི་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ཞེ་པོ་ཅིག་རྒྱུས་ལོན་ཡོད་ཡ། དེ་དེ་ན་ཨ་ནི་བོད་ལ་ཨ་ནི་རྒྱུས་ལོན་མེད་ཡ། བོད་ཀྱི་སྐོར་ཤེས་གི་མེད་ཡ་དེ་ཡང་ཅིག་མཚོན་གྱི་འདུག་ཟེར་དེ་གཅིག་རེད། དེ་ནས་ད་དེབ་འདིའི་ནང་ལོགས་ལ་གོང་ནས་བཤད་ཡ་ནང་བཞིན་ཞིང་ཆེན་སོ་སོ་གི་ས་བཀྲ་བཀོད་ཡོད་དུས་སྒང་ལ། ཞིང་ཆེན་སོ་སོའི་ས་བཀྲ་བཀོད་ཡོད་དུས་སྒང་ལ། ད་འདི་ནས་ཨ་ནི་སི་ཁྲོན་ཞིང་ཆེན་གྱི་ས་བཀྲ་དེ་ལྟ་བུ་མཚོན་ན། དཔེ་མཚོན་ན་བཀོད་ན། ད་ག་རེ་ན་སི་ཁྲོན་དེ་ད་བོད་དང་ས་འབྲེལ་ཡོད་ཡ་གི་ས་ཆ་ཅིག་ཡིན་དུས་སྒང་ལ། ད་སི་ཁྲོན་གྱི་ས་ཁྲ་ཡིག་ཚང་འདིའི་ནང་ལ་ལོ་རྒྱུས་ལ་འཇུག་པ་ཟེར་ཡ་ཡིག་ཚང་འདིའི་ནང་ལོགས་ལ་སི་ཁྲོན་གྱི་ས་ཁྲ་བཀོད་ཡོད་ཡ་དེ་ལྟ་ཡོང་དུས་སྒང་ལ། ད་འདིའི་སི་ཁྲོན་གྱི་ས་ཁྲ་གི་སྒང་ནས་གསལ་བོ་བཀོད་ཡོད་ཡ་དེ་ད། བོད་དེ་ཨ་ནི་རྒྱ་ནག་ཟེར་ན་འདྲ་ན་མན་ཇུ་ལས་ད་ཕྱི་རྒྱལ་གྱི་ཕྱི་ལོགས་ཀྱི་ས་ཆ་ཅིག་ཡིན་པ། དེའི་དཔེ་དེ་ད་ག་རེ་ཟེར་རེད། མན་ཇུ་རྒྱལ་ཁབ་ཀྱི་ཕྱི་ལོགས་ཀྱི་ས་ཁུལ་ཅིག་ཡིན་པ་དེ་ཨ་ནི་གསལ་བོ་བཀོད་འདུག་ཟེར། དེ་ད་དེའི་ནང་ལོགས་ནས་ད་ལོ་རྒྱུས་ལ་འཇུག་པ་ཟེར་ཡ་འདི་གི་ཤོག་གྲངས་575་གི་ནང་ལོགས་ན་ཡོད་ཡ་གི་ས་བཀྲ་དེ་ཨ་ནི་ད་སི་ཁྲོན་ གི་ས་ཁྲ་རེད། སི་ཁྲོན་ཞིང་ཆེན་གི་ས་ཁྲ་རེད། འདི་དང་ས་ཁྲ་འདི་དང་ཨ་ནི་རྒྱལ་སྤྱིའི་ག་རེ་ཟེར། རྒྱལ་སྤྱིའི་ས་ཁྲ་བཀོད་པ་ཟེར་ཡ་ངོ་མ་ངོ་སྤྲོད་བྱས་ཟིན་པའི་དེབ་དེའི་ནང་ལོགས་ན་ཡང་སི་ཁྲོན་གི་ས་ཁྲ་ཟེར་ཡ་ཅིག་ཡོད་ཡ། དེ་གཉིས་ཕལ་ཆེར་ས་ཁྲ་ད་གཅིག་མཐུན་འདྲ་བོ་གཅིག་གྱུར་འདྲ་བོ་རེད། དེ་འདི་སྒང་ལ། ད་གོང་ནས་ངོ་སྤྲོད་བྱས་ཟིན་པ་ནང་བཞིན། གོང་གི་ད་བམ་པོ་གཉིས་པ་གི་ལེའུ་གསུམ་པ་དོན་ཚན་གསུམ་པ་འདིའི་ནང་ལོགས་ནས་ཨ་ནི་ངོ་སྤྲོད་བྱས་པ་ནང་བཞིན་ཨ་ནི་སི་ཁྲོན་གི་ས་ཁྲ་དེ་ལྟ་ཡོང་དུས་སྒང་ལ་ཨ་ནི་ད་ས་ཁྲ་འདིའི་ནང་གསལ་བོ་གོ་ཡ་དེ་ཨ་ནི་བོད་དེ་ཨ་ནི་ད་རྒྱ་ནག་གི་ཁོངས་གཏོགས་མ་ཡིན་པ་དང་། ཨ་ནི་ག་རེ་ཟེར་དགོས་རེད། རྒྱ་ནག་གི་ཕྱི་ལོགས་ན་ཡོད་ཡ་གི་ས་ཆ་ཅིག་ཡིན་པ་དེ་ཡང་བསྐྱར་ཨ་ནི་འདི་སྒང་ལ་ཨ་ནི་བདེན་དཔང་བྱས་འདུག་ཟེར་དེ་རེད། ལགས་སོ། ད་དུས་ཚོད་ནི་རྫོགས་ཚར་སོང་། ད་དུས་ཚོད་ད་ཅིག་མེད། ད་ཅིག་ག་རེ་ངོ་སྤྲོད་ཐེངས་མ་རེ་རེ་ལ་དེབ་གཅིག་ཡིག་ཚང་གཅིག་ད་ངོ་སྤྲོད་བྱེད་ཐུབ་ཡ་བྱེད་ཀྱི་ཡིན། དེ་འདི་སྒང་ལ་ད་དགོངས་འགལ་རྩ་བ་ཉིད་ནས་མེད་པ་བྱས། སྐར་མ་གཅིག་གཉིས་ཤིག་གི་ཚར། འོ་ད་དེ་ནས་གསུམ་པ་དེ་ད་དེ་རེད། ད་མ་ཡོང་འདི་ད་བཞི་བ་དེ་ཆགས་པ་རེད། དེ་འདི་སྒང་ལ་ད་འདི་སྤྱི་དོན་དོན་ཆུང་ཆུང་གཅིག་བརྗོད་ཡ་དེ་རེད། དེ་འདི་སྒང་ལ་ད་ཚན་པ་འདིའི་ནང་ལོགས་ནས་ད་བདེན་དཔང་ར་སྤྲོད་བྱས་ཡ་དེ་ག་རེ་རེད་ཟེར་ན། ཆིང་སྲིད་གཞུང་དང་དེ་ག་ནང་བཞིན་རྒྱ་ནག་དམར་ཤོག་གཞུང་གི་ཚང་མ་གི་ངོས་ལེན་ཡོད་ཡ། དེ་མ་ཚད་ཨ་ནི་ད་ག་རེ་ཟེར་དགོས་རེད། ཅིག་རིག་གཞུང་ཟེར་ན་འདྲ། ལོ་རྒྱུས་ཡིག་ཚང་ཟེར་ན་འདྲ། དེའི་ནང་ལོགས་གོ་གནས་ངེས་ཅན་ཟིན་ཡོད་ཡ། གོ་གནས་ཧང་སང་ཡ་གི་མཐོན་པོ་ཟིན་ཡོད་མཁན་ཡོད་པའི་ཨ་ནི་ཡིག་ཚང་། ད་རྒྱལ་ཁམས་ལོ་རྒྱུས་ཀྱི་ཡིག་ཚང་འདི། འདི་གི་ད་གསལ་བོ་བྱས་ནས་ཨ་ནི་བཀོད་པ་དེ་བོད་ཟེར་ཡ་དེ་ཨ་ནི་ཕྱི་རྒྱལ་ཡིན་པ། བོད་དཔེ་དེ་ཕྱི་རྒྱལ་ཡིན་ཤག་བྱས་ནས་ཨ་ནི་ད་ཡིག་ཚང་འདི་ནང་འཁོད་འདུག་ཟེར། དེ་མ་ཚད་ཨ་ནི་ད་ལོ་རྒྱུས་ལ་འཇུག་པ་ཟེར་ཡིག་ཚང་འདི་ལྟ་བུ་མཚོན་ན་བོད་ཡིན་དང་ཡང་ན་ད་དབུས་གཙང་། ད་དཔེ་དེ་རྒྱ་ནག་གི་ཁོ་རང་ཚོ་བཤད་ཚུལ་ཡིན་ན་དབུས་གཙང་ཡིན་པའི་དབང་དུ་བཏང་ན་བོད་དང་དབུས་གཙང་ཟེར་ཡ་འདི་ཚོ་ས་ཁུལ་འདི་ཚོ་གི་གཞི་རྩ་གི་གནས་ཚུལ་དང་གཞི་རྩ་གི་ད་ཡིག་ཆ་དེ་ཚོ་ཡང་ཧ་ཅང་གི་ག་རེ་ཟེར་དགོས་རེད། ཅིག་ནོར་འཁྲུལ་དང་ཨ་ནི་གསལ་བོ་མེད་ཡ། ཤེས་གི་མེད་ཡ། ཨ་ནི་ཡ་མ་མང་པོ་ཅིག་ད་འཁྲུག་བསྡད་ཡོད་ཡ། ཡང་དེ་ཡང་གསལ་བོ་རེད་ཟེར། དེ་འདི་སྒང་ལ་ད་འདི་འདྲ་ས་ཆ་དེ་གི་གཞི་རྩའི་གནས་སྟངས་ཅིག་མི་ཤེས་མཁན་མི་ཤེས་ས་གི་དེ་འདྲ་ས་ཆ་ཅིག་ལ་ཨ་ནི་སྐབས་དེ་གི་སྲིད་གཞུང་གི་དབང་སྒྱུར་བྱེད་གི་ཡོད་ཟེར་ན། གང་ན་ཡོད་ན་མི་ཤེས་པ། ག་བ་ཡོད་ན་མི་ཤེས་ཡ་གི་ས་ཆ་ཅིག་ལ་དབང་སྒྱུར་བྱེད་གི་ཡོད་ཟེར་ན། ད་དེ་ག་འདྲ་ཅིག་འདྲ་ཞིག་ཡོད། ད་གནས་ལུགས་དང་མ་མཐུན་པ་ཡོང་མི་སྲིད་པ་ཅིག་རེད་བ། དང་པོ་དབང་སྒྱུར་བྱས་ན་ས་ཆ་དེ་ག་བ་ཡོད་ན་ཤེས་དགོས་པ་མ་གཏོགས། ས་ཆ་དེ་ག་བ་ཡོད་ན་མ་ཤེས་ནས་དབང་སྒྱུར་བྱེད་ཀྱི་ཡོད་ཟེར་ན། ད་དེ་ཅིག་རྒྱུན་ལྡན་གྱི་རྒྱུན་ཤེས་དང་ཨ་ནི་གནས་ལུགས་དང་ཚང་མ་འགལ་བསྡད་ཡོད་ཡ་དེ་འདྲ་ཅིག་རེད་བ། དེ་འདྲའི་སྒང་ལ་ད་ག་རེ་ཟེར་ནས། འདི་འདྲ་གི་གནས་སྟངས་ཅིག་ཡིན་དུས་སྒང་ལ་ད་ད་ལྟ་གི་ཕྱི་ལོ་1644ལོ་ཡས་མས་སུ་གྲུབ་རྒྱུ་གི་ཆིང་གི་ད་ག་རེ་ཟེར་རེད། ཡིག་ཚང་འདི་ད་ཆིང་གི་ཆིང་རྒྱལ་རབས་ཀྱི་སྟོད་ལ་ཆོས་འབྱུང་གི་ཡིག་ཚང་དེ། ད་ག་ནང་བཞིན་ཆིང་སྲིད་གཞུང་གི་ངོས་དང་རྒྱ་ནག་དམར་ཤོག་གཞུང་གི་ཡོངས་སུ་ཁས་ལེན་པ། ཡོངས་གྲགས་ཀྱི་ཁས་ལེན་པ། ད་མ་ཚད་རྒྱ་ཡིག་གི་ཡིག་ཚང་། ལྷག་པར་དུ་རྒྱལ་ཁམས་ལོ་རྒྱུས་ཀྱི་ཡིག་ཚང་ནང་ལོགས་ནས་གོ་གནས་ངེས་ཅན་ཟིན་ཡོད་ཡ། གོ་གནས་ཧང་སང་ཡ་མཐོན་པོ་ཟིན་ཡོད་ཡ་གི་འདི་འདྲ་གི་ཡིག་ཚང་ཅིག་གིས་ཨ་ནི་ད་ས་བཀྲ་དང་བཅས་ནས་གསལ་བོ་བྱས་འགྲེལ་བརྗོད་བྱེད་ཡ་དེ་ག་རེ་བྱུང་བ་རེད་ཟེར་ན། བོད་ཟེར་ན་འདྲ། བོད་ཟེར་ཡ་འདི་ཨ་ནི་ད་མན་ཇུ་གི་སྐབས་དེ་རིགས་གི་ད་མན་ཇུ་གི་མངའ་ཁོངས་ན་མེད་ཡ་དང་། ད་མེད་ཡ་མ་ཚད་བོད་དང་ཡང་ན་དབུས་གཙང་ཟེར་ཡ་འདི་གི་སྐོར་ཡང་འདི་ཚོ་ག་བ་ཡོད་ཡ། ག་འདྲ་ག་བ་ནས་ཡོད་ཡ། ཕྱོགས་ག་བ་ན་ཡོད་ཡ་ལ་སོགས་པ་ཡང་ནོར་འཁྲུལ་ཆེན་པོ་བྱུང་ཡོད་ཡ། ཤེས་གི་མེད་ཡ་དེ་འདྲ་ཅིག་རེད། ད་ས་ཆ་དེ་ཚོ་ག་བ་ཡོད་ན་མ་ཤེས་པའི་ས་ཆ་དེ་ལ་དབང་སྒྱུར་བྱེད་གི་ཡོད་ཟེར་ཡ་ད་དེ་ཡོང་མི་སྲིད་པ་ཅིག་རེད། དེ་ཡིན་པའི་ཆ་ནས་ད་ལྟ་གོང་ནས་ངས་ལེ་ཚན་སྔོན་མའི་ནང་ལ་ངོ་སྤྲོད་བྱས་ཡ་ནང་བཞིན་དེབ་འདིའི་ནང་ལ་ནི་རེའུ་མིག་ཆེན་པོ་ཅིག་ཡོད་རེད། རེའུ་མིག་འདིའི་ནང་ལོགས་ནས་དེབ་ད་ཡིག་ཚང་རིགས་16པོ་འདི་ལ་ནི་མ་ཡུལ་ཤུལ་གྱི་དེ་སྒང་ལ། འདི་གི་ད་གྲལ་དང་པོ་ཉོ་ད་གྲལ་གསུམ་པ་དེ་ནང་ལོགས་ན་ ཨ་ནི་བོད་དེ་རྒྱ་ནག་གི་མངའ་ཁོངས་རེད་མ་རེད་ཟེར་དེ་འདྲ་གི་དྲི་བ་ཅིག་རེད། དེའི་ནང་ལོགས་ལ་ད་ལྟ་ལོ་རྒྱུས་ལ་འཇུག་པ་ཟེར་ཡ་གི་ཡིག་ཚང་འདི་གི་ཨ་ནི་བོད་རྒྱ་ནག་གི་མངའ་ཁོངས་མ་རེད་ཟེར་གོ་འདུག་ཟེར། ད་མ་རེད་ཟེར་ཡ་གི་དེ་རེའུ་མིག་འདི་ནང་ལ་སླེབས་དགོས་ཡ་རྒྱུ་མཚན། ད་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་ས་བཀྲ་གི་ཕྱོགས་ནས་ཡིན་ན་འདྲ། རྒྱལ་ཡོངས་ཀྱི་ས་བཀྲ་ཡིན་ན་འདྲ། ད་ག་ནང་བཞིན་ད་ནུབ་ཡུལ་གྱི་ས་བཀྲ་ཡིན་ན་འདྲ། ད་ག་ནང་བཞིན་སི་ཁྲོན་ཁོ་རང་སི་ཁྲོན་ཞིང་ཆེན་གྱི་ས་བཀྲ་ལ་སོགས་པ། ཨ་ནི་འདི་ཚོ་གི་ད་གསལ་བོ་བྱས་ནས་ད་ངོ་སྤྲོད་ཡ་དེ་བོད་དེ་ཨ་ནི་སི་ཁྲོན་ཞིང་ཆེན་གྱི་མངའ་ཁོངས་ན་མེད་ཡ། རྒྱལ་ཡོངས་ནང་གི་མངའ་ཁོངས་ན་མེད་ཡ། མ་ཟད་ཨ་ནི་ནུབ་ཡུལ་གྱི་རྒྱལ་ཁབ་ད་རྒྱ་གར་ལ་སོགས་པ་འདི་ཚོ་གི་རིགས་གཅིག་པ་བྱས་ནས། ཨ་ནི་དེའི་གི་སྡེ་ཚན་ཟེར་ན་འདྲ། དེའི་གི་ཕྱོགས་ད་ཕྱི་རྒྱལ་གྱི་སྡེ་ཚན་དེ་ནང་ན་ཨ་ནི་ཡོད་ཡ། ད་ནུབ་ཡུལ་གྱི་རྒྱལ་ཁབ་དེ་ཚོ་ནང་ལོགས་ན་ཡོད་ཡ། དེ་འདྲ་གསལ་བོ་ཡིན་པའི་ཆ་ནས་ད་ད་ལྟ་གི་རེའུ་མིག་ཆེན་པོ་འདིའི་ནང་ལོགས་ནས་ད་ལྟ་འདེམས་ཀ་བྱས་ཡ་དེ་བོད་དེ་རྒྱ་ནག་གི་མངའ་ཁོངས་རེད་མ་རེད་ཟེར་ཡ་དེ་ནི་དེའི་གི་ད་ཟེར་དགོས་རེད། སྡེ་ཚན་ནང་ལོགས་ནས་བོད་རྒྱ་ནག་གི་མངའ་ཁོངས་མ་རེད་ཟེར་ཡ་གི་མ་རེད་ཟེར་ཡ་གི་རྒྱུ་མཚན་དེ་དེ་འདྲ་ཅིག་བྱུང་བ་རེད་ཟེར་ཡ་དེ་འདྲ་རེད། ལགས་སོ། ད་ད་རིང་ངོ་སྤྲོད་བྱས་ཚར་ཡིན། ཨ་ནི་དུས་ཚོད་འགོར་སོང་། ད་དགོངས་འགལ་རྩ་བ་ཉིད་ནས་མེད་པ་བྱས། ཨ་ནི་ད་ཅིག་ལོ་གསར་གྱི་ཚེས་1་ལ་ཨ་ནི་དུས་བཟང་སྐལ་བཟང་འདི་འདྲ་ལ་ཨ་ནི་འདི་འདྲ་གི་ད་ཡིག་ཚང་གལ་ཆེན་པོ་ཅིག་ངོ་སྤྲོད་བྱེད་ཡ་གོ་སྐབས་བྱུང་ཡ་ལ་ཨ་ནི་དགའ་བོ་ཞེ་པོ་བྱུང་། ཨ་ནི་ཚང་མ་ལ་ཅིག་ཕན་ཐོགས་ཡ་རེ་བ་ཡོད། ད་ནང་བཞིན་ཨ་ནི་ཚང་མ་གི་ལོ་གསར་སྤྲོ་བོ་ཅིག་གཏོང་ཤོག་ཨ་ནི་རྗེས་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས།